བོད་ཁམས་ཉག་རོང་ཐང་སྐྱ་མེ་ལོག་ཚང་གི་རྒྱལ་གཅེས་པ་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ཟླ་བ་འདིའི་ཕྱི་ཚེས་19་སྔ་དྲོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་འདས་གྲོངས་སུ་གྱུར་ཡོད་པ་ལྟར། དེ་རིང་སྤྱི་ཟླ་4་པའི་ཚེས་29་ཉིན་དམ་པ་དེ་ཉིད་ཀྱི་སྐུ་ཕུང་ལྡེ་ར་ལྡུན་དོན་གྲུབ་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་སྨིན་གྲོལ་གླིང་དགོན་པར་སྐུ་ཁྱིམ་རིན་པོ་ཆེ་མཆོག་དབུ་བཞུགས་སྦྱིན་སྲེག་ཆོ་ག་དང་བཅས། ཕྱི་ནང་གི་གནད་ཡོད་མི་སྣ་དང་མང་ཚོགས་ནས་གུས་འདུད་ཆེན་པོས་ཞུགས་འབུལ་གནང་སོང་། རྒྱལ་གཅེས་པ་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ནི་བོད་ཀྱི་ལོ་རྒྱུས་ཁྲོད་རྒྱ་མིའི་དམག་དཔུང་ཁམས་ཕྱོགས་ནས་བཙན་འཛུལ་བྱེད་སྐབས་བུད་མེད་ལོ་གཞོན་གཅིག་གིས་རྒྱ་ཡི་དམག་ལ་ཁ་གཏད་གཅོག་ཆེད་དམག་འཐབ་སྣེ་ཁྲིད་གནང་མཁན་ཐོག་མའི་གྲས་ཤིག་ཆགས་ཀྱི་འདུག་པ་དང་། ཕྱི་ལོ་1956་གི་འགོ་སྟོད་རྒྱ་མིས་ཁམས་ཕྱོགས་སུ་དམངས་གཙོ་བཅོས་བསྒྱུར་དངོས་སུ་ལག་བསྟར་བྱེད་འགོ་བཙུགས་སྐབས། རྒྱལ་གཅེས་པ་དེ་ཉིད་རང་ལོ་21་ལས་སོན་མེད་ནའང་། ཆབ་མདོ་དང་དཀར་མཛེས་སོགས་ཀྱི་མི་ཆེན་བླ་ཆེན་སོགས་དང་ཡིག་འབྲེལ་གནང་ནས། རྒྱ་མིའི་དམག་དཔུང་སྐོར་ཞིག་ཕྱིར་ལོག་མཐར་སྐྲོད་བཏང་ཐུབ་པ་བྱུང་ཡོད་པ་དང་། དེ་བཞིན་ཉག་རོང་རྫོང་དུ་སྡོད་པའི་རྒྱ་དམག་དང་ཟླ་བ་མང་པོ་དམག་བརྒྱབ་ནས་བྱས་རྗེས་ཆེན་པོ་འཇོག་ཡོད་པའི་ལོ་རྒྱུས་འདུག། བོད་ཀྱི་ལོ་རྒྱུས་དང་རིག་གཞུང་སྐོར་ལ་ཕྱག་དེབ་དང་རྩོམ་ཡིག་མང་དག་སྤེལ་གནང་མཁན་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་ཀྱིས། རྒྱལ་གཅེས་པ་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ནི་བོད་ཀྱི་བུད་མེད་དཔའ་མོ་རིམ་པ་དང་པོར་ངོས་འཛིན་གྱིས་གདེང་འཇོག་ཆེན་པོ་ཕུལ་གནང་གི་འདུག། ཨོ་དངོས་གནས་ད་ང་རང་ཚོ་རྒྱལ་གཅེས་དཔའ་མོ་ངས་བསམ་ན་ད་རིམ་པ་རིམ་པ་ཟེར་ནས་དང་པོའི་གྲས་དེ་ཚོ་ཡིན་གཅིག་མིན་གཅིག་བཞག་དགོས། བུད་མེད་རང་ཐོག་ནས་རྒྱ་མིར་ཁ་གཏད་བཅག་དེ་འདི་ཚོའི་གྲས་དཀོན་པོ་རེད་ལ། དེ་འདི་བྱས་ཙང་ངས་ད་འདི་དངོས་གནས་དཔའ་མོ་རང་ངོས་འཛིན་བྱེད་ཡ་ད་ང་རང་ཚོའི་ཁོ་རང་ཚོ་འདི་རྒྱ་མི་ལ་ཁ་གཏད་བཅག་ཡ་དེ་ང་རང་ཚོ་རང་གི་བོད་ཀྱི་མི་མང་གི་རང་དབང་རང་བཙན་དང་ཨེ་ནི་ང་རང་ཚོའི་བསྟན་པ་ཆབ་སྲིད་རང་དོན་དག་ལ་སྐྱོང་ཡ་དོན་དག་ལ་ཁོང་ཚོ་དཀའ་ལས་ཤིག་སྐྱོན་པ་བྱས་ཙང་འདི་ཡིན་གཅིག་མིན་གཅིག་ང་ཚོ་འདི་དཔའ་མོ་དང་ཁོ་རང་ཚོའི་དཔའ་མོ་ཡིན་པ་དང་ཁོ་རང་ཚོའི་ཕྱག་ལས་འདི་དངོས་གནས་གནད་འགག་ཆེན་པོ་ཡིན་པ་དང་རྒྱལ་ཁབ་ལ་ཕན་ཐོགས་ཡོད་པ་དེ་ང་ཚོ་ངོས་འཛིན་ཞིག་གནང་དགོས་པ་རེད་བསམ་གྱི་ཡོད། རྒྱལ་གཅེས་པ་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ཀྱི་བློས་གཏོང་སྐོར་ལ་བོད་ཀྱི་ཡོངས་གྲགས་ལོ་རྒྱུས་དེབ་ཐེར་ནང་དུ་གནས་ཚུལ་ཞིབ་ཚགས་དེ་ཙམ་རྙེད་མ་སོང་ཡང་། རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་ཀྱི་གསུང་བཤད་ལས་རིམ་འགའ་ཞིག་དང་། ལྷག་པར་དུ་ཁོང་གི་བརྩམས་ཆོས་གསར་ཤོས་བརྗེད་ཚར་བའི་གངས་རི་ནས་བྲག་ཆ་ཞེས་པའི་ཕྱག་དེབ་དེའི་ནང་དུ། རྒྱལ་གཅེས་པ་དེ་ཉིད་ཀྱིས་རྒྱ་མིའི་དམག་དཔུང་ལ་རྒོལ་ལན་བྱེད་སྐབས། ལུས་ལ་སྐྱེས་པ་ཕོ་ཡི་ཕྱུ་པ་སྤྲད་ཅིང་ལག་ཏུ་མེ་མདའ་ཆུང་བ་དང་སྐེད་པར་གྲི་བཏགས་ནས་རྒྱ་མི་དང་དམག་འཐབ་བྱས་ཡོད་པ་བོད་བཙན་པོའི་སྙིང་སྟོབས་ཁག་ཅིག་སྐོར་ལ་གསལ་གྱི་འདུག། བྱས་ནས་ངས་བསམ་ན་ཁོ་རང་ཏན་ཏན་མི་མང་པོ་བསད་ཡོད་པ་དེ་ཁོ་རང་རང་གི་ཞབས་ཕྱི་དེ་ཚོས་ཁོ་རང་རང་མཉམ་དུ་དཔའ་བོ་དེ་ཚོ་ཡོད་མཁན་དེ་ཚོ་མང་པོ་ཅིག་ད་ག་རང་བསད་ཀྱི་མེད་དེ་རང་ཞེ་དྲག་བསད་སོང་། ཁོ་རང་བསད་པ་མ་ཚད་ཁོ་རང་ཚོ་ང་ཚོ་འདི་ཉག་རོང་ལ་ང་ཚོ་འབྲུག་མོ་རྫོང་ཟེར་མཁན་ཁོ་ཚོ་རྫོང་ལྟེ་བ་བྱོས། ད་འདི་ལ་ཁོ་ཚོས་རྫོང་འདི་གཏོར་ཡ་དེ་རྒྱ་མིས་ཟིན་ཡོད་ཟེར་ན་འདི་ལ་ཁོ་ཚོས་དམག་རྒྱབ་དུས་ད་རྡོ་རྗེ་གཡུ་སྒྲོན་ལགས་ཀྱི་ཁྱོ་གའི་ཁྱོབ་ཆེན་ཞིག་གོན། ལན་གྲུ་ཞིག་ཟུར་དེ་བཏགས་རྗེས་ཨེ་ལན་གྲུ་མར་བཏོན་རྗེས་ཁོ་རང་ཚོ་ཁམས་པ་ལོ་ཆུང་བ་དེ་ཚོ་གང་ག་ལ། ད་ལན་གྲུ་བཏོན་རྗེས་ད་ཁྱེད་རང་ཚོ་ངས་མཆོངས་ཟེར་ཡ། འདི་རྫོང་ལ་ཡར་མཆོངས་རྗེས་མ་འཛིང་ན་ང་རང་རང་གིས་བསད་ཀྱི་ཡིན་ད་ཟེར་ཁོ་རང་གིས་ངར་ངར་ཐོག་ནས་གསུངས་སོང་ཟེར་གྱི་ཡོད། རྩ་བའི་རྒྱལ་གཅེས་པ་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་ནི་ཕྱི་ལོ་1935་ལོར་ཁམས་ཉག་རོང་ཐང་སྐྱ་རུ་ཕ་ཀུན་མཁྱེན་དང་མ་བསོད་ནམས་སྒྲོལ་མ་གཉིས་ཀྱི་བུ་མོར་འཁྲུངས་ཤིང་། དམ་པ་དེ་ཉིད་དང་མེ་ལོག་ཚང་ནོར་འཛིན་ལྷ་མོ་གཉིས། རྒྱ་རི་ཉི་མ་རྒྱལ་མཚན་དང་འཁྲུངས་ས་བསྐྱོན་རྗེས་ཁྱིམ་ཚང་དེར་བུ་ཆེ་ཤོས་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དམ་པ་དང་། བུ་མོ་ཆུང་ཤོས་སུ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་སོགས་ཁྱོན་བུ་ཕྲུག་བརྒྱད་བྱུང་འདུག། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།